བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་མ་སུ་རི་བོད་ཁྱིམ་སློབ་གྲྭ་ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་དང་གོ་པལ་པུར་བོད་ཁྱིམ་སློབ་གྲྭ་རྡ་ས་ཁུལ་གྱི་སློབ་གྲྭ་ནང་ཁུལ་ལ་ཡང་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་ཤིག་ཟླ་བ་འདིའི་ཚེས་6་དང་7་ཉིན་ཉིན་གྲངས་གཉིས་ཀྱི་རིང་ལ་ཡང་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་འདུ་འཛོམས་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཆེས་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་དེའི་ནང་ལོགས་ལ་ཡང་བོད་སྐད་དང་དབྱིན་སྐད་ཐོག་ནས་བགྲོ་གླེང་དང་ཨ་ནི་སྙན་ཚིག་གྱེར་འདོན་ད་ག་ནང་བཞིན་གྱི་གཏམ་བརྗོད་དང་རིག་གཞུང་འཁྲབ་སྟོན་བཅས་གནང་ཡོད་པ་རེད། དེ་རིང་བོད་ཀྱི་བརྙན་འཕྲིན་གྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡང་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་མཉམ་དུ། འདུ་འཛོམས་དེ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བསྟན་འཛིན་རྡོ་རྗེ་ལགས། ཐོག་མ་བོད་ཀྱི་བརྙན་འཕྲིན་གྱི་སྒྲ་སྙན་གླེང་སྟེགས་ལས་རིམ་ནང་ལོགས་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་ཀྱི་བརྙན་འཕྲིན་གྱི་ད་ལྟ་སྒྲ་སྙན་གླེང་སྟེགས་གསན་གཟིགས་གནང་མཁན་ཚང་མ་ལ་ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བསྟན་འཛིན་རྡོ་རྗེ་ལགས། ངེད་ཀྱི་བཀའ་འདྲི་ཐོག་མ་ཞུ་ཡས་དེ་ལ་ཡ་ཨ་ནི་ཉེ་ཆར་སྐོང་ཚོགས་གནང་བའི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་དེ་ཚོགས་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ད་ག་ནང་བཞིན་གྱི་ད་འདུ་འཛོམས་དེ་གོ་སྒྲིག་གནང་ཕྱོགས་ཀྱི་ཐད་ལ་ཨ་ནི་རྒྱབ་ལྗོངས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ད་ད་ལྟ་ཁྱེད་ཀྱིས་འདུག་བཀའ་འདྲི་གནང་བ་ནང་བཞིན་རེད། ད་སྤྱི་བཏང་ནས་ང་ཚོའི་རྣམ་པ་ཚོ་གལ་སྲིད་གཟིགས་པ་ཡིན་ན། གོ་པལ་པུར་ལ་ང་ཚོ་འདུ་འཛོམས་ཤིག་གནང་ཡོད་རེད། སྐབས་དེ་དུས་ཀ་ནས་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་འདུག་སེ་ནས་སྐུ་མགྲོན་གཙོ་བོ་གི་ཚུལ་དུ་འདུག་སེ་ནས་ཕེབས་ཡོད་རེད། ད་ག་ནང་བཞིན་གྱི་མ་སུ་རི་ཁུལ་ལ་ང་རང་རང་འདུག་སེ་ནས་བཅར་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་སྐབས་དེ་དུས་ང་ཚོ་ཐོག་མ་སྐུ་ངོ་བཀའ་བློན་མཆོག་གིས་ལམ་སྟོན་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ངེད་ཀྱིས་ཡང་འདུག་སེ་ནས་འདུ་འཛོམས་འདི་གི་དམིགས་ཡུལ་གཙོ་བོ་འདི་ཨ་ནི་ད་ལན་ད་ང་ཚོའི་འདུ་འཛོམས་འདིའི་ནང་ལོགས་ལ་གཙོ་བོ་རྩོམ་རིག་ཨ་ནི་དེ་ནས་རིག་གཞུང་འདུག་སེ་ནས་ང་ཚོ་གོ་སྒྲིག་གནང་ཡོད་རེད། དེ་འདྲ་སོང་ཙང་སློབ་ཕྲུག་གི་ཨ་ནི་རྩོམ་རིག་དང་ཨ་ནི་རིག་གཞུང་གི་སྒྱུ་རྩལ་ཡར་རྒྱས་བཏང་ཡ། ད་ག་ནང་བཞིན་གྱི་སློབ་གྲྭ་མང་པོ་ཅིག་ཨ་ནི་ས་གནས་གཅིག་ལ་འདུ་འཛོམས་གནང་གི་ཡོད་ཙང་ཨ་ནི་སློབ་གྲྭ་ཕན་ཚུན་བར་ལ་ཨ་ནི་ཅིག་འབྲེལ་བ་ཡག་པོ་ཅིག་བྱུང་བའི་གི་བརྒྱུད་ནས་ཨ་ནི་སློབ་གྲྭ་གཞན་གྱི་ཨ་ནི་རིག་གཞུང་འཁྲབ་སྟོན་ག་འདྲ་གནང་གི་འདུག་ད་ག་ནང་བཞིན་གྱི་སློབ་གྲྭ་གཞན་གྱི་རྩོམ་རིག་གི་སྒྱུ་རྩལ་ག་འདྲ་གཏང་གི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ལེགས་ཆ་ལེན་ཡ། ཨ་ནི་ད་དེ་ལས་གལ་ཆེ་བ་ཅིག་གཙོ་བོ་སློབ་གྲྭ་སོ་སོའི་གི་སློབ་ཕྲུག་ཚོ་གི་སོ་སོ་སོའི་གི་ཨ་ནི་སྒྱུ་རྩལ་དང་ཅིག་རིག་གཞུང་གི་འཁྲབ་སྟོན་གྱི་རྩལ་ཡིན་ན་རེད། འཇོན་རྩལ་ཡིན་པ་ཡིན་ན་རེད། ནུས་པ་ཡིན་ན་རེད། འདི་ཨ་ནི་སློབ་སྦྱོང་ཅིག་ད་ལྟའི་གྲ་སྒྲིག་གི་བརྒྱུད་རིམ་ནང་ལོགས་ལ་སློབ་སྦྱོང་བྱས་བྱས་དེའི་གི་ནུས་རྩལ་དེ་ཚོ་གོང་མཐོར་བཏང་ཡ་འདི་ད་ང་ཚོ་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ཟིན་གྱི་ཡོད། དེ་དང་མཉམ་དུ་ད་ལན་ད་འདུ་འཛོམས་ཡིན་ཙང་ཅིག་རྒྱལ་ཁ་ཐོབ་པ་ལས་གང་ཅི་མཉམ་ཞུགས་གནང་ཡ་འདི་གལ་ཆེ་བ་ངོས་འཛིན་བྱས། ད་དེ་འདྲས་ཀྱི་ཐོག་ནས་ང་ཚོ་དམིགས་ཡུལ་ཅིག་ཟིན་བྱས་འདུ་འཛོམས་འདི་གོ་སྒྲིག་བྱས་ཡིན་ལབ་ནས་ཞུ་ཡ་ཡིན། ད་ད་ལྟ་ཁྱེད་རང་གི་བཀའ་འདྲི་གཉིས་པ་འདི་ཅིག་རྒྱབ་ལྗོངས་ད་ལྟ་འདུ་འཛོམས་དང་འབྲེལ་བའི་གི་རྒྱབ་ལྗོངས་གནས་སྟངས་གསུང་གི་ཡོད་རེད། ད་འདི་གཙོ་བོ་ང་ཚོ་ད་གང་ཅི་ལས་གཞི་གསར་བ་ག་འདྲས་འདྲ་བོ་ཅིག་བརྩམ་དགོས་ཡོད་ན་གཙོ་བོ་ད་གང་ཅི་ང་ཚོ་ལས་ཁུངས་ཅིག་འདྲ་བོ་ཆ་བཞག་པ་ཡིན་ན་ད་གང་ཅི་གོང་རིམ་སྐུ་ངོ་བཀའ་བློན་ཡོད་རེད། ད་ག་ནང་བཞིན་སྐུ་ངོ་དྲུང་ཆེ་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་ལ་ལམ་སྟོན་ཕེབས་བྱས་ད་ང་ཚོ་ཅིག་འདས་པའི་གི་སློབ་གྲྭ་ནང་ཁུལ་གྱི་དེ་འདྲས་ང་ཚོ་འདས་པའི་གི་དུས་ཡུན་ནང་ལོགས་ལ་དེ་འདྲས་ད་བྱུང་མི་འདུག་ད་སྔ་མ་འདྲ་བོ་ཅིག་ཡིན་པ་ཡིན་ན་དབུས་བོད་སློབ་འཛིན་ཚོགས་ཀྱི་ཅིག་ལམ་སྟོན་འོག་ལ་སློབ་གྲྭ་ནང་ཁུལ་གྱི་རྩེད་འགྲན་རེད། ད་ག་ནང་བཞིན་གྱི་རིག་གཞུང་འཁྲབ་སྟོན་རེད། ད་ག་ནང་བཞིན་གྱི་ཨ་ནི་རྩོམ་རིག་གི་སྒྱུ་རྩལ་ད་དེ་འདྲས་ཀྱི་འགྲན་བསྡུར་དེ་འདྲས་གནང་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། ཡིན་ནའི་ད་འདས་པའི་གི་ལོ་མང་པོ་ཞིག་ནང་ལ་འདི་མེད་པ་འདྲ་བོ་ཅིག་ཆགས་བྱས་འདུག་ཟེར་ནས་ལྷག་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་རྡ་ས་བོད་ཁྱིམ་ཁྱབ་ཁོངས་ཡིན་ན་སྔས་མ་དེ་བ་གནང་ཡས་ཀྱི་ལམ་དང་ལུགས་སྲོལ་དེ་འདྲས་ཡོད་རེད། ཡིན་ནའི་ཕྱིས་སུ་ད་དེའི་རིགས་ཀྱི་ཅིག་འགྲན་བསྡུར་གྱི་རྣམ་པ་དེ་མེད་པ་ཆགས་བྱས་ག་ལེ་ག་ལེ་ད་ལྟའི་ཆ་ལ་མི་འདུག་དེ་འདྲ་སོང་ཙང་ད་ཅིག་ན་ནིང་ནས་བྱས་བྱས་ང་ཚོ་ཅིག་རིག་གཞུང་འཁྲབ་སྟོན་དང་ཨ་ནི་ཅིག་རྩོམ་རིག་གི་སྒྱུ་རྩལ་གོང་འཕེལ་བཏང་ཡས་ཆེད་དུ་འདུ་འཛོམས་ཅིག་གོ་སྒྲིག་གནང་ཐུབ་ན་ཡག་པོ་འདུག་གསུང་བ་ནང་བཞིན། དེ་ནས་ང་ཚོ་ད་ཅིག་འབྲེལ་ཡོད་ཚན་པའི་གི་ངོས་ནས་ཅིག་སྤྱི་ཡོངས་ཀྱི་ད་འདིའི་ནང་ལོགས་ལ་སློབ་ཕྲུག་སུ་སུ་ཆ་ཤས་ལེན་གྱི་ཡོད་མེད། ད་ག་ནང་བཞིན་གྱི་ག་བ་ལ་ཚུགས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ཚུགས་པའི་གི་དུས་ཡུན་ནང་ལོགས་ལ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད། ཨ་ནི་རེ་རེ་གཉིས་རེ་བྱས་བྱས་ང་ཚོ་རྩ་འཛིན་ལམ་སྟོན་ཅིག་བཟོས་རེད། རྩ་འཛིན་ལམ་སྟོན་འདི་ཡང་གང་ཅི་གོང་རིམ་གྱི་བཀའ་སློབ་ལམ་སྟོན་གཞིར་བཟུང་གི་རྩ་འཛིན་ཅིག་གཏན་འབེབས་བྱས་རྗེས་དེ་ང་ཚོ་སློབ་གྲྭ་ག་བ་ལ་ཚུགས་ཀྱི་ཡིན་པས། སློབ་གྲྭ་སུས་གོ་སྒྲིག་གནང་ཐུབ་ས་རེད། འདི་ཚོ་ཡང་མ་ཅིག་འབྲེལ་ལམ་བྱེད་པའི་གི་ཐོག་ནས་ང་ཚོ་ད་ལན་ད་ཅིག་གོ་སྒྲིག་བྱེད་སྟངས་ཀྱི་བརྒྱུད་རིམ་འདྲ་བོ་ཅིག་འདུག་ཟེར་ནས་ཡིན། དེ་ནས་རྩ་འཛིན་ལམ་སྟོན་འདི་ཆ་ཚང་ང་ཚོ་ད་གོ་སྒྲིག་བྱ་ཡུལ་དང་ད་ག་ནང་བཞིན་གྱི་དུས་ཚོད་ཚེས་གྲངས་འདི་ཚོ་ཚང་མ་གཏན་འཁེལ་ཚར་བའི་རྗེས་ལ། དེ་ནས་སློབ་གྲྭ་ཚང་མ་ལ་ང་ཚོ་ སློབ་གྲྭ་སོ་སོའི་གི་སྡེ་ཁག་གི་སྤྱི་ཁྱབ་ཡིག་ཚང་བརྒྱུད་ནས་ང་ཚོ་སློབ་གྲྭ་ཚང་མ་ལ་འདུག་སེ་ང་ཚོ་འདུ་འཛོམས་གོ་སྒྲིག་བྱེད་ཀྱི་ཡོད། འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་ཐོ་གཞུང་ཆ་ཚང་ཅིག་ཤེས་རིག་ལས་ཁུངས་ལ་ཡར་འབྱོར་སོང་ན་འདི་ཚོ་ཚང་མ་ཕྱོགས་སྒྲིག་བྱས་ནས་ད་ཚོགས་ཡུལ་སློབ་གྲྭ་ཚང་མ་ལ་མར་འབྲེལ་བ་ཞུས་པའི་ཐོག་ནས་འདུག་སེ་ནས་གོ་སྒྲིག་གནང་ཐུབ་པ་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་ད་ལྟ་ད་འདུ་འཛོམས་དེའི་ནང་ལོགས་ལ་ཡ་སློབ་གྲྭ་གང་དང་གང་ནས་ཨ་ནི་སློབ་མ་དང་དགེ་རྒན་མཉམ་ཞུགས་གནང་ཡོད་ན་གསུང་རོགས་གནང་། ལགས་སོ། ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ད་ལན་ཚེས་6་དང་7་གྱི་འདུ་འཛོམས་འདི་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་འདི་ཚོ་ཆ་ཚང་ཅིག་གོ་པལ་པུར་བོད་ཁྱིམ་ལ་ང་ཚོ་གོ་སྒྲིག་བྱས་རེད། སྤྱིར་བཏང་ད་གོ་པལ་པུར་ཡིན་པ་ཡིན་ན་ཡང་བྱང་ཕྱོགས་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ལྡེ་ར་ལྡུན་ཡིན་པ་ཡིན་ན་བྱང་ཕྱོགས་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་དབྱེ་བ་ཕྱེ་སྟངས་འདྲ་བོ་འདི་རྡ་རམ་ས་ལ་ཁུལ་གཡས་གཡོན་ལ་ཡོད་པའི་འདི་ལ་རྡ་ས་ཁུལ་འདྲ་བོ་ཅིག་བཞག་དེ་ནས་ལྡེ་ར་ལྡུན་གྱི་ད་ཕྱོགས་བཞི་མཚམས་བརྒྱད་ལ་ཡོད་པའི་གི་ཉེ་འགྲམ་གྱི་ད་སློབ་གྲྭ་འདི་ཚོ་ལ་ལྡེ་ར་ལྡུན་ཁུལ་ཟེར་ནས་ནི་འདུག་སེ་བཏགས་བྱས། རྡ་རམ་ས་ལ་ཁུལ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གོ་པལ་པུར་བོད་ཁྱིམ་ལ་གནང་ཡ་བྱས། འདིའི་ནང་ལོགས་ལ་གང་ཅི་རྡ་ས་ཁུལ་ལ་ཡོད་པའི་གི་ད་རྡ་སྟེང་རེད། གོ་པལ་པུར་བོད་ཁྱིམ་རེད། སུ་ཇཱ་བོད་ཁྱིམ་རེད། དེ་ནས་ཕར་ཅོན་ཏ་ར་བོད་ཁྱིམ་འདི་སློབ་གྲྭ་བཞི་འདི་གཅིག་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་དེ་དཔེ་སྟོན་སློབ་གྲྭ་ཡོད་རེད། ད་འདི་རྡ་ས་ཁུལ་རང་ལ་ཡོད་རེད། དེའི་སྒང་ལ་དེ་ནས་ང་ཚོ་ད་ཏིས་ཐག་རིང་འགྲོ་བ་ཡིན་ན་ཤིམ་ལ་དང་ཨ་ནི་དོ་ལན་ཇི་སམ་བྷོ་ཊ་གི་ད་སློབ་གྲྭ་དེ་ཚོ་ཡོད་རེད། དེའི་སྒང་ལ་ད་ང་ཚོ་ལ་དྭགས་འདི་ལྷག་བསྡད་ཀྱི་ཡོད་འདུག་ཨ་ནི་ལ་དྭགས་འདི་ད་ཅིག་ཐག་ཉེ་ཤོས་འདྲ་བོ་འདི་རྡ་རམ་ས་ལ་འདི་ཆགས་བསྡད་ཀྱི་ཡོད་འདུག་ང་ཚོ་རྡ་རམ་ས་ལ་ནང་ལ་བཅུག་བྱས། ད་རྡ་རམ་ས་ལ་ཁུལ་དེ་ལ་སློབ་གྲྭ་བརྒྱད། འདིའི་ནང་ལོགས་ལ་ད་སློབ་ཕྲུག་197། ད་གང་ཅི་སློབ་ཕྲུག་200་མན་ཞིག་འདུག་བྱས་ནས་མཉམ་ཞུགས་བྱས་ཡོད་རེད། སློབ་གྲྭ་རེ་རེ་ནས་དགེ་རྒན་གཉིས་གཉིས་ད་རོགས་པ་བྱེད་མཁན་ལབ་དགོས་རེད། སྣེ་ཁྲིད་མཁན་ལབ་དགོས་རེད། ལམ་སྟོན་བྱེད་མཁན་དེ་འདྲ་བྱས་བྱས། གང་ཅི་རྡ་རམ་ས་ལ་ཁུལ་ལ་སློབ་ཕྲུག་དེ་197་དང་ཨ་ནི་དགེ་རྒན་16་ཞིག་འདུག་བྱས་ནས་མཉམ་ཞུགས་བྱས་ཡོད་རེད། ད་དེ་ནས་ང་ཚོ་ལྡེ་ར་ལྡུན་ཁུལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ལྡེ་ར་ལྡུན་ཁུལ་ལ་ང་ཚོ་འདི་ནས་ཕར་བལྟས་པ་ཡིན་ན་ཧ་བ་པུར་གྱི་ཉིན་སློབ་ཡོད་རེད། དེ་ནས་ཕར་སེ་ལ་ཀུའི་བོད་ཁྱིམ་ཡོད་རེད། དེ་ནས་ལྡེ་ར་ལྡུན་རང་ལ་ད་རཱཇ་པུར་བོད་ཁྱིམ། དེ་ནས་བདེ་སྐྱིད་གླིང་བོད་ཁྱིམ། དེ་ནས་གོ་རི་མ་བི་བོད་ཁྱིམ། ད་མ་སུ་རི་ལ་ད་མ་སུ་རི་གཏན་སློབ་དང་ཨ་ནི་མ་སུ་རི་བོད་ཁྱིམ་ཟེར་ལ་ད་གང་ཅི་སློབ་གྲྭ་བདུན་ཅིག་ཡོད་རེད། འདི་སློབ་གྲྭ་བདུན་འདི་ཆ་ཚང་ཅིག་མ་སུ་རི་བོད་ཁྱིམ་ལ་ཞུས་ནས་མ་སུ་རི་བོད་ཁྱིམ་གྱིས་གོ་སྒྲིག་གནང་རེད། ཨ་ནི་དེ་ལ་ད་སློབ་གྲྭ་བདུན་ནས་ཨ་ནི་སློབ་ཕྲུག་142། ཨ་ནི་ད་ནང་བཞིན་གྱི་ད་སློབ་གྲྭ་རེ་རེ་ནས་དགེ་རྒན་གཉིས་གཉིས་ཕེབས་ཀྱི་ཡོད་ཙང་ཨ་ནི་དགེ་རྒན་14་ཆགས་བསྡད་ཀྱི་ཡོད་འདུག་བྱས་ནས་ད་གྲངས་འབོར་གྱི་ཆ་ནས་ད་གང་ཅི་ད་ལྟ་ས་ཁུལ་གཉིས་ལ་ཁྱོན་བསྡོམས་སློབ་གྲྭ་ད་15་བྱས། ཨ་ནི་བསྡོམས་པའི་གི་ད་གང་ཅི་གི་སློབ་ཕྲུག་དེ་ད་250་ཡས་མས་ཅིག་འདུག་བྱས་ནས་མཉམ་ཞུགས་བྱས་ཡོད་ཟེར་ནས་ཞུ་ཡས་ཡིན། ལགས་སོ། བསྟན་འཛིན་རྡོ་རྗེ་ལགས་ནི་ད་ལྟ་ད་རྩོམ་རིག་དང་རིག་གཞུང་འདུ་འཛོམས་དེ་ཨ་ནི་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་ད་ལྟ་དགོངས་དོན་ལྟར་ལ་ཨ་ནི་སློབ་གྲྭ་ནང་ཁུལ་ལ་འགྲན་བསྡུར་གྱི་རྣམ་པ་མེད་པའི་ཐོག་ནས་ཨ་ནི་འདུ་འཛོམས་གནང་ཡོད་ས་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་ལ་དེ་སྐོར་ལ་འགྲེལ་བརྗོད་ཞིག་གནང་རོགས་གནང་། ད་ནང་བཞིན་གྱི་འགྲན་བསྡུར་གྱི་རྣམ་པ་མེད་པའི་ཐོག་ནས་ནི་འདུ་འཛོམས་ཚོགས་ཡ་དེ་གི་དགེ་མཚན་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཅིག་གསུང་རོགས་གནང་། ད་གིན་ངས་ཁྱེད་ཀྱི་ད་དྲི་བ་དང་པོ་དེ་དམིགས་ཡུལ་ག་རེ་རེད་འདུག་ཟེར་ནས་བཀའ་འདྲི་གནང་ཡོད་རེད། སྐབས་དེ་དུས་ངས་ཀྱིས་ད་གསལ་པོ་ཞེ་པོ་ཅིག་ཞུས་ཡིན་རེད་བ། ང་ཚོའི་མིང་བྱང་དེ་ག་རང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། ང་ཚོའི་ད་ལན་གྱི་ད་ག་རེ་ཞུ་དགོས་རེད། མིང་བྱང་འདི་ཁོ་རང་ནང་ལོགས་ལ་ང་ཚོའི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་ལབ་ནས་ཞུ་གི་ཡོད་རེད་མ་གཏོགས་ཨ་ནི་རིག་གཞུང་གི་འགྲན་བསྡུར་ལབ་ནས་ང་ཚོ་ཞུ་གི་ཡོད་མ་རེད། ད་འདི་ལ་ང་ཚོ་དགོས་པ་རྒྱུ་མཚན་གཙོ་བོ་འདྲ་པོ་འདི་གཅིག་ད་གིན་ངེད་ཀྱི་དམིགས་ཡུལ་གྱི་ཐོག་ནས་ངེད་ཀྱིས་ཞུས་ཟིན་པ་ཡིན། གང་ཅི་གཅིག་ཕན་ཚུན་གྱི་སྒྱུ་རྩལ་འདི་སྒྱུ་རྩལ་སོ་སོའི་གི་ད་གང་ཅི་རིག་གཞུང་གི་སྒྱུ་རྩལ་ཡིན་ན་རེད། རྩོམ་རིག་གི་སྒྱུ་རྩལ་ཡིན་ན་རེད། འདི་གོང་མཐོར་གཏོང་ཡ་རེད། གཉིས་པ་འདི་ལ་སློབ་གྲྭ་གཞན་གྱི་སློབ་ཕྲུག་མང་པོ་ཅིག་འདུག་ཟེར་ནས་སོ་སོ་སོའི་གི་ད་ཅིག་བྱེད་སྒོ་ག་རེ་ཡིན་པ་ནས་འདི་ཚོ་སྟོན་གྱི་ཡོད་རེད། སྤྱན་འབུལ་ཞུ་གི་ཡོད་རེད། དེའི་གི་ཐོག་ནས་ལེགས་ཆ་ལེན་ཡ་དེ་རེད། དེ་འདྲ་སོང་ཙང་ད་ད་ལྟ་གཙོ་བོ་འདྲ་པོ་འདི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་འདི་དང་པོ་འདི་རང་དབང་རེད། བསམ་སྤྱོད་ཀྱི་རང་དབང་ཞུ་གི་ཡོད་རེད། དེ་ནས་གཉིས་པ་འདི་གཞན་ཕན་རེད། དེ་ནས་གསུམ་པ་འདི་རྒྱུན་འཛིན་རེད། ཨ་ནི་བཞི་པ་འདི་ཨ་ནི་གསར་གཏོད་རེད། དེ་འདྲ་སོང་ཙང་ད་ང་ཚོ་མི་གཅིག་གི་འཚར་ལོངས་ལ་དཔེ་བཞག་པ་ཡིན་ན་བསམ་སྤྱོད་ཀྱི་རང་དབང་དགོས་ཀྱི་ཡོད་ན་འགྲན་བསྡུར་དང་མཚུངས་བསྡུར་གྱི་ལམ་ནས་ཡོང་ཡ་མེད་རྒྱུ་སྐད་ཆ་རེད། ད་ནང་བཞིན་གྱི་དམིགས་ཡུལ་གཉིས་པ་འདི་གཞན་ཕན་རེད། རང་རྒྱལ་གཞན་ཕམ་གྱི་བརྒྱུད་ནས་ཨ་ནི་གཞན་ལ་ཕན་པ་བཏགས་ཡ་ལབ་ཡ་འདི་ཡོང་ཡ་མེད་རེད། དེ་འདྲ་སོང་ཙང་དེའི་དམིགས་ཡུལ་བཞི་འདི་སྒྲུབ་ཡ་འདི་གི་ཐོག་ནས་ད་ག་ནང་བཞིན་གྱི་ཨ་ནི་དུས་རབས་21་པའི་གི་རྩལ་ད་ང་ཚོ་སྒྱུ་རྩལ་གྱི་ནང་ལོགས་ནས་གལ་ཆེ་ཤོས་བཞི་ཅིག་ང་ཚོ་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་རེད། ད་དབྱིན་ཇི་ཐོག་ནས་ཞུས་པ་ཡིན་ན་4Cs་ལབ་ནས་ད་གང་ཅི་སི་བཞི་ཅིག་སྐད་ཆ་བཤད་ཀྱི་ཡོད་རེད། དང་པོ་འདི་མཉམ་འབྲེལ་རེད། ཀོ་ལེ་བོ་རེ་ཤན་ལབ་ཀྱི་ཡོད་རེད། དེ་ནས་གཉིས་པ་འདི་ཀོ་མུ་ནི་ཀེ་ཤན་འབྲེལ་ལམ། དེ་ནས་གསུམ་པ་འདི་ ནས་Critical Thinking གང་ཅི་དཔྱད་ཞིབ་ཀྱི་བསམ་བློ་ཞུ་དགོས་རེད། ད་བཞི་པ་འདི་Creativity གསར་གཏོད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་རྩལ་གལ་ཆེན་པོ་བཞི་ད་ལྟ་དེང་རབས་ཀྱི་ད་གང་ཅི་དུས་རབས་21གི་རྩལ་བཞི་དང་ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་གི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་ད་ཅིག་ལྟ་གྲུབ་ལབ་ན་རེད། དམིགས་ཡུལ་འདི་བཞི་དེ་སྒྲུབ་པ་ལ་འགྲན་བསྡུར་གྱི་ལམ་ནས་ཡོང་ཡ་མེད་ཀྱི་ཞིག་རེད། ད་འགྲན་བསྡུར་ལ་དཀའ་ངལ་ག་རེ་ཡོད་རེད་ཞུས་པ་ཡིན་ན། དང་པོ་དེ་ལ་རང་རྒྱལ་དགོས་ཀྱི་ཡོད་རེད། གཞན་དེ་ཕམ་བཅུག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ག་རང་གིས་གཞན་ལ་འགྲན་སེམས། ང་རྒྱལ། ཁོང་ཁྲོ། ཞེ་སྡང་། ཨ་ནི་གང་ཅི་ད་ང་རང་དངོས་སུ་ཉམས་མྱོང་ཡོད་རེད་བ། ད་ག་ནང་བཞིན་གྱི་དེ་བརྙན་འཕྲིན་གསན་གཟིགས་གནང་མཁན་མང་པོ་ལ་ཉམས་མྱོང་ཡོད་རེད་བསམ་གྱི་འདུག་མོས་མཐུན་གནང་གི་རེད་བསམ་གྱི་འདུག་གང་ཅི་སློབ་གྲྭའི་ནང་ལ་ང་ཚོ་ཁམས་ཚན་དབར་ལ་གཞས་སྣ་འཁྲབ་སྟོན་གྱི་འགྲན་བསྡུར་གནང་གི་ཡོད་རེད། རྩེད་འགྲན་གནང་གི་ཡོད་རེད། སྐབས་དེ་དུས་ག་ནས་རྣམ་པ་ཚོ་དོ་སྣང་ཞིག་གནང་དང་། གང་ཅི་ཕར་ཕྱོགས་འདི་གི་གཞས་སྣ་འཁྲབ་སྟོན་ག་འདྲས་ཡག་པོ་གནང་གི་འདུག་འདི་གཟིགས་ཡས་ཀྱི་ཚབ་ལ་ཕར་ཕྱོགས་འདི་ལ་སྐྱོན་ག་རེ་འདུག་ཞན་ཆ་ག་རེ་འདུག་དེ་ཨ་ནི་ཐེར་འདོན་བྱས་བྱས་གང་ཅི་ཨང་ཀི་མར་བཅག་བཅུག་དགོས་བསམ་པའི་གི་བསམ་བློ་འདི་འཁྱེར་གྱི་ཡོད་རེད། ད་ག་ནང་བཞིན་གྱི་རྩེད་འགྲན་ནང་ལ་ཡང་ད་ག་རང་རེད། དཔེར་ན་ཆ་བཞག་པ་ཡིན་ན་མི་ད་སློབ་ཕྲུག་ལྔ་དྲུག་ཅིག་ཨ་ནི་རྒྱུག་ཤར་འགྲན་བསྡུར་གནང་གི་ཡོད་ན་ཐིག་གཅིག་སྤུ་གུ་གཅིག་གིས་རྒྱུག་སྟངས་ནོར་སོང་ན་ལམ་སང་རྩེད་རྒྱབ་བྱས་སྤུ་གུ་འདི་གིས་ནོར་སོང་གསུང་གི་ཡོད་རེད་མ་གཏོགས། གཙོ་བོ་ད་རྩེད་འགྲན་འདི་ཚོ་གི་དམིགས་ཡུལ་གཙོ་བོ་ག་རེ་རེད། གཟུགས་པོའི་འཕྲོད་བསྟེན་དང་འཚར་ལོངས་འདི་རེད་བ། ད་ག་ནང་བཞིན་གྱི་རིག་གཞུང་འཁྲབ་སྟོན་འདི་ཚོ་གི་དམིགས་ཡུལ་གཙོ་བོ་ག་རེ་ལབ་ན། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་རེད་བ། དེ་དམིགས་ཡུལ་དེ་འགྲུབ་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་ཕྲུ་གུའི་ནང་ལོགས་ལ་ང་རྒྱལ་སླེབས་ཡ་དང་ཁོང་ཁྲོ་སླེབས་ཡ། ད་ད་ལན་འདྲ་བོ་ཆ་བཞག་པ་ཡིན་ན་ཡང་ང་ཚོ་འདུ་འཛོམས་གཉིས་ཚར་བ་རེད། འདུ་འཛོམས་གཉིས་དེ་ནང་ལོགས་ལ་ང་རང་དངོས་སུ་མྱོང་བ་དེ་ག་རེ་བྱུང་ཞུ་བ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་ལན་བགྲོ་གླེང་གི་ང་ཚོའི་བརྗོད་གཞི་དེ་ཁོ་རང་དབྱིན་ཇི་གི་བགྲོ་གླེང་གི་བརྗོད་གཞི་དེ་ག་རེ་ཟེར་ལབ་པ་ཡིན་ན། སློབ་གྲྭའི་ནང་ལ་འགྲན་བསྡུར་གནང་བ་ཡིན་ན་འདི་གིས་སློབ་མའི་གི་ཕྱོགས་ཡོངས་ཀྱི་འཚར་ལོངས་ལ་གནོད་ཀྱི་འདུག་ཟེར་ལབ་ཡ་དེ་རེད། དེ་འདྲ་སོང་ཙང་ཕྲུ་གུ་གཅིག་གིས་གསུངས་སོང་སྐབས་དེ་དུས། ད་ལན་ཨ་ནི་བགྲོ་གླེང་འདི་གི་ཨ་ནི་བརྗོད་གཞི་དང་བགྲོ་གླེང་འདི་གི་ད་གང་ཅི་བགྲོ་གླེང་གོ་སྒྲིག་གི་གནང་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་ལ་འགྲན་བསྡུར་ཡོད་མ་རེད་གསུངས་སོང་། ད་ག་ནང་བཞིན་གྱི་བརྒྱ་ཆ་སྤྲད་ཀྱི་མ་རེད་གསུངས་སོང་། ད་ག་རང་གིས་ཨ་ནི་དེ་རིང་ང་བགྲོ་གླེང་འདིའི་སྒང་ལ་ཆ་ཤས་ལེན་ཡས་ཀྱི་ཨ་ནི་གདེང་སྤོབས་དེ་སླེབས་སོང་ཟེར་ནས་ཁོ་རང་རང་གསུང་གི་འདུག་ཐོག་མར་ཁྱེད་རང་ཨ་ནི་བགྲོ་གླེང་ནང་ལ་མཉམ་ཞུགས་བྱེད་དགོས་རེད་གསུངས་དུས་ཁ་ནི་ང་དངངས་སྐྲག་ཞེ་པོ་ཅིག་སྐྱེས་སོང་ཟེར། ཡིན་ནའི་ད་ལན་འགྲན་བསྡུར་མེད་ཙང་དེ་རིང་ང་གདེང་སྤོབས་ཀྱི་ཐོག་ནས་གསུང་ཐུབ་སོང་ཟེར་ལབ་ནི་ཁོང་གིས་དེ་འདྲ་ཅིག་སློབ་ཕྲུག་དེ་གིས་དེ་འདྲ་གསུང་གི་འདུག་ད་ག་ནང་བཞིན་གྱི་ད་ལྟ་གོ་པལ་པུར་ལ་ང་ཚོ་གྲ་སྒྲིག་གནང་བའི་སྐབས་སུ་ད་ལྟ་གཟུ་དཔང་གཅིག་གིས་ད་ལྟ་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་གང་ཅི་མཇུག་བསྡོམས་ལ་གསུངས་འདུག་བ། ཁོང་གིས་ལེགས་སྤེལ་ཉེས་འགོག་གི་ལམ་སྟོན་གནང་བའི་སྐབས་སུ་ད་ལན་ཨ་ནི་འདི་འདུ་འཛོམས་བཟོས་པ་འདི་ཡག་པོ་ཞེ་དྲག་བྱུང་ཤག་འདི་འགྲན་བསྡུར་མ་གནང་བ་འདི་དཔེ་མི་སྲིད་ཡག་པོ་བྱུང་ཤག་མ་གཞི་ནས་ད་གང་ཅི་ང་ཚོ་སྲོལ་རྒྱུན་གྱི་དཔལ་ཡོན་ལབ་དགོས་རེད། ད་གང་ཅི་སྲོལ་རྒྱུན་གྱི་དཔལ་ཡོན་དང་སྤྱི་ཚོགས་འདི་ནང་ལོགས་ལ་ད་འགྲན་བསྡུར་ལབ་ཡ་འདི་ཡོད་མ་རེད། ཡིན་ན་ཡང་ད་གང་ཅི་སྔོན་མ་དབྱིན་ཇིའི་གི་ལམ་དང་ལུགས་སྲོལ་དེ་འདྲའི་གི་ཤེས་ཡོན་གྱི་འོག་ནས་ཅིག་སློབ་གྲྭའི་ནང་ལོགས་ལ་ཁང་ཚན་འགྲན་བསྡུར་བཟོ་ཡ་ལ་སོགས་པ་འདི་ཚོ་ཚང་མ་དེ་འདྲས་བྱུང་བཞག་རྒྱུ་ཅིག་རེད་བ། དེ་འདྲ་སོང་ཙང་ང་ཚོ་ཕྱོགས་ཡོངས་ནས་སློབ་ཕྲུག་གི་ཨ་ནི་ཅིག་སློབ་གྲྭའི་ནང་ལོགས་ཀྱི་འཚར་ལོངས་དང་འདི་ཚོ་ལ་བལྟ་བ་ཡིན་ན་འགྲན་བསྡུར་མང་པོ་བྱས་པ་ཡིན་ན་སྤུ་གུ་འདི་དཔེ་ཁོ་རང་ཞུམ་འགྲོ་ཡ་དང་ཨ་ནི་ཅིག་དཀའ་ངལ་འཕྲད་པ་ཡིན་ན་གདོང་ལེན་བྱེད་མ་ཐུབ་པའི་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ལས་ལྡོག་སྟེ་ད་ལན་ང་ཚོས་གོ་སྒྲིག་གནང་སྟངས་འདྲ་བོ་ཅིག་གི་ཐོག་ནས་གང་ཅི་སོ་སོ་སོ་གི་རྩལ་ཡག་ཤོས་འདི་བཏོན། ཨ་ནི་དེ་གི་བརྒྱུད་ནས་སྤུ་གུ་གཞན་པ་གིས་ག་རེ་གསུང་གི་འདུག་དེ་ནས་སློབ་སྦྱོང་བླངས། ཨ་ནི་གལ་ཆེ་ཤོས་ཅིག་གཟུ་དཔང་རྣམ་པ་ཚོ་གི་གཟིགས་ཚུལ་ཅིག་གསུང་གི་ཡོད་རེད། དེ་ཚོ་གསན་པའི་གི་ཐོག་ནས་ཨ་ནི་ཡང་ཡར་རྒྱས་བཏང་ཐུབ་པ་ཡིན་ན་ངས་ཡག་པོ་ཡོད་རེད་བསམ་གི་འདུག་ལགས་སོ། ཨ་ནི་རྒྱ་གར་བྱང་ཕྱོགས་ཁུལ་ལ་ཡང་ཨ་ནི་ད་ལྟ་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་དེ་གྲུབ་ཟིན་པ་རེད་ར། དེ་འདྲ་ཡིན་དུས་སྐབས་ལ་ད་དེ་མིན་ཨ་ནི་རྒྱ་གར་གྱི་ས་ཁུལ་གཞན་དེ་ནང་ལོགས་ལ་ཨ་ནི་བོད་པའི་སློབ་གྲྭ་ཡོད་པའི་དེ་ཚོའི་ནང་ལོགས་ལ་ད་ལྟ་འདི་ལྟ་བུ་གི་འདུ་འཛོམས་ཚོགས་ཡ་ཡིན་ན་ཨ་ནི་གལ་ཏེ་ཚོགས་ཡ་ཡིན་པ་ཡིན་ན་ག་དུས་ཚུགས་ཡོད་ན་ཅིག་གསུང་རོགས་གནང་། ལགས་སོ། ད་ང་ཚོ་སྤྱི་བཏང་ནས་ད་ལན་གྱི་ཅིག་གི་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་འདི་ས་ཁུལ་བཞི་ལ་བགོ་བཤའ་བརྒྱབ་ཡོད་རེད། ད་ས་ཁུལ་གཉིས་འདི་ང་ཚོ་ཚར་བ་རེད། ཚེས་6དང་7ལ་ཚར་བ་རེད། ད་དུང་ཡང་ང་ཚོ་ས་ཁུལ་གཉིས་ཅིག་ལྷག་བསྡད་ཀྱི་ཡོད་རེད། ད་ས་ཁུལ་གཉིས་འདི་གཅིག་འདི་ང་ཚོ་ལྷོ་ཕྱོགས་འདི་ཆགས་བསྡད་ཀྱི་ཡོད་རེད། ལྷོ་ཕྱོགས་འདི་དང་ཨ་ནི་གཅིག་འདི་ཨ་ནི་བྱང་ཤར་ཁུལ་ལ་ཡོད་པའི་གི་སློབ་གྲྭ་ཁག་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ད་ས་ཁུལ་གཉིས་འདི་ལ་ཨ་ནི་གཅིག་འདི་བེ་ལ་ཀུ་པི་ལ་གོ་སྒྲིག་གནང་གི་ཡོད་རེད། གཅིག་འདི་ཀ་ལིམ་པོང་ལ་གོ་སྒྲིག་གནང་གི་ཡོད་རེད། དེའི་སློབ་གྲྭ་གཉིས་ལ་གོ་སྒྲིག་གནང་ཡས་ཀྱི་དུས་ཚོད་འདི་ད་ལན་གྱི་བདུན་ཕྲག་འདི་ནང་ལོགས་ཀྱི་ཚེས་12དང་13ལ་འདུག་སེ་ནས་ད་ཉི་མ་གཉིས་རིང་ལ་འདུག་སེ་ནས་གོ་སྒྲིག་གནང་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ད་ལྷོ་ཕྱོགས་འདྲ་བོ་ཆ་བཞག་པ་ཡིན་ན་ཡང་སློབ་གྲྭ་དྲུག་ཅིག་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་ཡང་ད་མོན་གྷོ་རེད། ཨ་ནི་ཀོ་ལི་གྷལ། དེ་ནས་ཧུན་སུར། ད་བེ་ལ་ཀུ་པི་ཁུལ་རང་ལ་ ཡང་སློབ་གྲྭ་གསུམ་ཞིག་ཡོད་རེད། བོད་ཁྱིམ་གྱི་སློབ་གྲྭ་གཅིག་དང་སམ་བྷོ་ཊ་གི་སློབ་གྲྭ་གཉིས། བསྡོམས་པའི་གི་ད་སློབ་གྲྭ་དྲུག་ཅིག་མི་གའི་སློབ་ཕྲུག་ད་130་ཡས་མས་ཅིག་འདུག་སེ་ནས་མཉམ་ཞུགས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཕ་གིའི་བྱང་ཤར་ཁུལ་འདྲ་བོ་ཅིག་ན་ང་ཚོ་ཀ་ལིམ་པོང་གཏན་སློབ་ད་ལྟ་སམ་བྷོ་ཊ་གི་སློབ་གྲྭ་འདིའི་ནང་ལོགས་གང་ཅི་ད་བྱང་ཤར་ཁུལ་ལ་སམ་བྷོ་ཊའི་ཁྱབ་ཁོངས་རང་གི་སློབ་གྲྭ་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཀ་ལིམ་པོང་སློབ་གྲྭ་ཡོད་རེད། རྡོ་རྗེ་གླིང་སློབ་གྲྭ་ཡོད་རེད། དེ་ནས་སོ་ན་ཌ་ཡོད་རེད། དེ་ནས་ང་ཚོ་ཏིས་ཐག་རིང་སུ་འགྲོ་བ་ཡིན་ན་མེའོ། ཨ་ནི་བསྟན་འཛིན་སྒང་། དེ་ནས་ད་ལྟ་ཅན་ད་གི་རི་ཨོ་རི་ས་ནས་ཡིན་པའི་གི་སློབ་གྲྭ་འདི་དྲུག་འདི་ད་སློབ་ཕྲུག་130་ཡས་མས་ཅིག་ཕ་གི་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ཉེ་ལམ་མཇུག་སྒྲིལ་ཟིན་པའི་སློབ་གྲྭ་ནང་ཁུལ་རྩོམ་རིག་དང་རིག་གཞུང་འདུ་འཛོམས་འདི་སྤྱི་ཡོངས་ནས་ཉི་མ་གཉིས་ཚོགས་ཡོད་དུས་སྐབས་ལ་ཉི་མ་གཉིས་འདི་ག་འདྲའི་འདྲ་བོ་ཞིག་བྱུང་ཡོད་རེད། མང་ཚོགས་མང་པོ་ཅིག་འདི་ལ་དགའ་མོས་གནང་མཁན་མང་པོ་བྱུང་འདུག་ར། དེ་འདྲ་ཡིན་དུས་སྐབས་ལ་ད་མ་འོངས་པ་མུ་མཐུད་ནས་འདུ་འཛོམས་དེ་ལྟ་བུ་ཚོགས་ཡ་གི་འཆར་གཞི་དང་ད་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ངོས་ནས་དགོངས་གཞི་ག་འདྲའི་འདྲ་བོ་ཅིག་ཡོད་ན། ལགས་སོ། ད་ད་ལན་ག་རེ་ཞུ་དགོས་རེད། ད་གོ་པལ་པུར་བོད་ཁྱིམ་གྱི་གོ་སྒྲིག་གནང་སྟངས་ཐོག་ནས་རྣམ་པ་ཚོ་གཟིགས་ཡོད་རེད། ཁོ་རང་ཚོ་གི་ལས་རིམ་ཆ་ཚང་ཅིག་ཐད་གཏོང་གནང་སོང་། ད་ནང་བཞིན་གྱི་ད་ལྟ་མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཅིག་ད་ལྟ་གི་ལས་རིམ་ཆ་ཚང་ཅིག་ཁོ་རང་ཚོ་གི་བརྙན་འཕྲིན་ནང་ལ་མར་ལེན་བྱས། ད་ད་ལྟའི་ཆ་ལ་ཡུ་ཊུབ་ནང་ལ་ཆ་ཚང་ཅིག་ཡར་བཅུག་ཚར་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་གི་ད་གོ་སྒྲིག་གནང་སྟངས་ཀྱི་འདུག་སེ་བྱས་ནས་རྣམ་པ་ཐོག་ནས་གཟིགས་པ་ཡིན་ན་ཡང་ཨ་ནི་ད་གང་ཅི་མི་མང་པོ་ཅིག་གིས་གཟིགས་ཀྱི་ཡོད་རེད། ད་ད་ལྟ་ཐད་གཏོང་འགྲོ་བའི་སྐབས་སུ་ཡང་ཁོ་རང་ཚོ་གི་མཆན་མང་པོ་ཞིག་གནང་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་སྤྱི་ཡོངས་ཀྱི་ད་ལན་འདི་འདུ་འཛོམས་ཀྱི་ངོ་བོ་ཡིན་པ་འདི་ད་ངས་འདུག་སེ་ལྟ་དུས་ག་ནས་ཅིག་ང་ཚོ་ལ་རྒྱལ་ཁ་བཟོ་འདྲ་བོ་ཅིག་གང་ཅི་ཡག་པོ་འདྲ་བོ་ཅིག་བྱུང་ཤག་བསམ་བསམ་འདྲ་བོ་ཅིག་ཚོར་བ་བྱུང་སོང་། ད་ཨ་ནི་གོ་སྒྲིག་གནང་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་སློབ་གྲྭ་ཕྲུ་གུ་ཚོ་འགྲམ་ནས་ང་ཚོའི་གི་བསམ་ཚུལ་བསྡུ་གི་ཡོད་རེད། དེ་འདྲ་གི་ཐོག་ནས་དཔེ་མི་སྲིད་གོ་སྒྲིག་ཡག་པོ་བྱུང་སོང་། ང་རང་ཚོ་ལ་ཉམས་མྱོང་གསར་བ་བྱུང་སོང་། ཤེས་རྟོགས་མང་པོ་བྱུང་སོང་ལབ་ནས་ང་ཚོ་ལ་ཡང་ཅིག་འདུག་སེ་ནས་བརྡ་ལན་གནང་མཁན་དེ་འདྲ་མང་པོ་འདུག་ད་ངས་འདུག་སེ་ལྟ་བསྡད་པ་ཡིན་ན་ངས་ད་གིན་གོང་དུ་ང་ཚོ་འདུ་འཛོམས་འདི་གི་དམིགས་ཡུལ་དང་ཨ་ནི་ཅིག་འགྲན་བསྡུར་མེད་པ་ཡིན་ན་དགེ་མཚན་ག་རེ་ཡོད་མེད་དེ་འདྲའི་གི་གནད་དོན་མང་པོ་ཅིག་ཞུས་ཟིན་པ་ཡིན། དེ་འདྲ་སོང་ཙང་ད་ལན་འདུ་འཛོམས་འདི་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། སྤྱི་ཡོངས་ཀྱི་ཅིག་ག་ལབ་དགོས་རེད། ང་ཚོའི་ལས་རིམ་ཆ་ཚང་ཅིག་བང་བསྒྲིགས་ནས་ཡག་པོ་འགྲོ་ཐུབ་སོང་། ད་ཡིན་ན་ཡང་དཔེར་ན་ཆ་བཞག་ན་ང་མ་སུ་རི་འགྲོ་བའི་སྐབས་སུ་ཡིན་པ་ཡིན་ན་ལས་རིམ་གཙོ་སྐྱོང་གནང་མཁན་ཆ་ཚང་ཅིག་དགེ་རྒན་རེད་ཤག་དེ་འདྲའི་གི་ཐོག་ནས་ཡང་ངེད་ཀྱི་ངོས་ནས་ལམ་སྟོན་ཅིག་ཁོ་རང་ཚོ་ལ་ག་རེ་ཞུ་ཡིན་ལབ་ན། མ་འོངས་པ་ང་ཚོ་དེ་འདྲའི་གི་ག་རེ་ཞུ་དགོས་རེད། བྱེད་སྒོ་དེ་འདྲ་སྤེལ་བ་ཡིན་ན་ལས་རིམ་གཙོ་སྐྱོང་གནང་མཁན་ཆ་ཚང་ཅིག་སློབ་ཕྲུག་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ནོར་འཁྲུལ་བྱེད་ཀྱི་རེད། སྡིངས་ཆ་དེ་འདྲའི་སྒང་ལ་ནོར་འཁྲུལ་བྱེད་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་གཉིས་དེ་རིང་དེ་གླེང་མོལ་བྱེད་ཀྱི་ཡོད་རེད་དེ། ད་ངས་སྐད་ཆ་བཤད་དུས་ག་ནས་ཚབ་ཡ་ལ་སོགས་པ་ནོར་འཁྲུལ་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡོད་རེད། ཡར་རྒྱས་གཏང་དགོས་རེད་བ། དེ་འདྲ་སོང་ཙང་སློབ་ཕྲུག་ལ་ང་ཚོས་ག་རེ་ཞུ་དགོས་རེད། རྣམ་པ་ཚོ་མ་འོངས་བོད་ཀྱི་འགོ་ཁྲིད་རེད་ད་ཟེར་ལབ་ནས་གསུང་གི་ཡོད་རེད། ཡིན་ནའི་འགོ་ཁྲིད་བྱེད་ཀྱི་གོ་སྐབས་སྤྲད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཅིག་ལས་རིམ་ཆུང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 ་དེ་འདྲས་ལ་ཡང་སྤུ་གུ་གཙོ་སྐྱོང་གནང་བཅུག་ཡ་དང་། ལས་རིམ་ཆུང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 ་གོ་སྒྲིག་བྱེད་ཡ་དེ་ཡང་སྤུ་གུ་གིས་གོ་སྒྲིག་བྱེད་བཅུག་ཡ། སློབ་ཕྲུག་གི་ངོས་ནས་གོ་སྒྲིག་བྱེད་བཅུག་ཡ་དེ་འདྲས་ཀྱི་གོ་སྐབས་ཕུལ་བ་ཡིན་ན་ཏན་ཏན་ང་ཚོ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ནང་བཞིན་གྱི་ད་བྱེད་སྒོ་བྱེ་བྲག་པ་ཅིག་སྐད་ཆ་བཤད་པ་ཡིན་ན་བགྲོ་གླེང་སྐབས་སུ་ཡིན་པ་ཡིན་ན་ངེད་ཀྱིས་ཞུ་རྒྱུ་བྱུང་། གང་ཅི་སྤྱི་བཏང་བགྲོ་གླེང་འདི་གི་ཨ་ནི་མ་གཏམ་བཤད་བྱེད་མཁན་འདི་ཚོ་གཏམ་བཤད་འདི་ཚོ་གང་དཔེ་ཡག་པོ་གནང་གི་འདུག་ད་ཡིན་ནའི་གནད་འགག་ཆེ་ཤོས་དེ་ག་རེ་ལབ་ན་བགྲོ་གླེང་ལབ་པའི་སྐབས་སུ་དྲི་བ་དྲིས་ལན་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཅིག་དྲི་བ་བཀོད་སྟངས་ཀྱི་ཐོག་ནས་ཕར་ཕྱོགས་ཨ་ནི་གཏམ་བཤད་བྱེད་མཁན་འདི་གི་ནང་དོན་ལ་ལྟ་ནས་དྲི་བ་བཀོད་ཡ་དེ་དཔེ་གནད་འགག་ཆེན་པོ་རེད་འདུག་མ་གཏོགས་ཡང་དང་པོ་ནས་དྲི་བ་བཟོས་ནས་ཡོང་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ལབ་ནས། ད་དེ་ལྟ་བུ་གི་ཅིག་གནད་དོན་ཁ་ཤས་ཡར་རྒྱས་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་ཚོ་གྲངས་ང་ཚོའི་གི་ཁ་ཐུག་ཁ་ཐུག་ལ་ང་ཚོ་ཞུས་པ་ཡིན། ད་དེ་འདྲ་སོང་ཙང་ཅིག་ཤེས་རིག་ལས་ཁུངས་ཀྱི་ངོས་ནས་མ་འོངས་པ་གནང་སྟངས་ཅིག་རྩ་འཛིན་ལམ་སྟོན་ནང་ལོགས་ལ་ཡང་ཁ་སྣོན་རྒྱག་དགོས་ཡ་ལ་སོགས་པ་དང་། ཡང་ཅིག་གོ་སྒྲིག་གནང་སྟངས་ཀྱི་ཐོག་ནས་དེ་འདྲ་དེ་འདྲ་གནང་དགོས་ཡ་རེད་ཤག་ལབ་ཡ་དེ་ཚོ་ང་ཚོ་སྐབས་མཚམས་ཡང་མ་འོངས་གོ་སྒྲིག་གནང་བའི་སྐབས་སུ་ཏན་ཏན་ང་ཚོ་ཅིག་སེམས་ལ་བཞག་བྱས་གནང་གི་ཡིན་ཟེར་ལབ་ནས་ཞུ་ཡ་ཡིན། ལགས་འོང་། ངའི་བཀའ་འདྲི་ཞུ་ཡ་མཐའ་མ་དེ་ལ་ཡ་ཨ་ནི་ད་བསྟན་འཛིན་རྡོ་རྗེ་ལགས་མུ་མཐུད་ནས་ད་ལྟ་མ་འོངས་པ་ད་དེ་འདུ་འཛོམས་གནང་ཡ་གི་དེ་ཡོད་རེད་བ། འཆར་གཞི། ལགས་འོང་ལགས་འོང་ལགས་འོང་། ད་ལོ་རྗེས་མ་ཡང་ང་ཚོ་འདི་ལྟ་བུ་གི་ད་འདུ་འཛོམས་འདི་ཡང་ས་ཁུལ་བཞི་ལ་ང་ཚོ་ཆ་བགོས་ཞུས་བྱས་ང་ཚོ་གནང་ཡ་གི་འཆར་གཞི་ཏན་ཏན་ཡོད། དེ་དང་མཉམ་དུ་ང་ཡང་འདི་ཅིག་ཞུ་འདོད་བྱུང་སོང་། ད་གང་ཅི་ད་ལྟ་ང་ཚོ་གོང་རིམ་གྱི་ཡང་ལམ་སྟོན་ནང་ལོགས་ལ་ད་ད་ལན་གྱི་ང་ཚོའི་འདུ་འཛོམས་འདི་ནང་ལ་ཆ་ཤས་ལེན་མཁན་དེ་འཛིན་རིམ་6་པ་ནས་9་པ་བར་དུ་གི་སློབ་ཕྲུག་ཆགས་བསྡད་ཀྱི་ཡོད་རེད། ད་ཅིག་གི་འཛིན་གྲྭ་10་པ་དང་12་དེ་ཚོ་ཡང་རྒྱལ་ཡོངས་ཀྱི་ཡིག་ཚད་བཏང་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་འདུག་ནས་དཀའ་ངལ་ཏོག་ཙམ་ཡོད་དུས་ད་6་པ་ནས་9་པ་བཞག་ཡ་རེད། ད་མ་འོངས་པ་ཡང་ང་ཚོ་གཞི་རིམ་འོག་མའི་གི་སློབ་ཕྲུག་གི་ཆེད་དུ་ཡང་ཅིག་འདུ་འཛོམས་འདི་ལྟ་བུ་གི་འདུ་འཛོམས་འདི་འདྲའི་ནང་ལོགས་ལ་ཡང་ང་ཚོ་ཅིག་བྱེད་སྒོ་ག་རེ་ག་རེ་བཞག་ན་ཡག་ས་རེད། ཅིག་རིག་གཞུང་འཁྲབ་སྟོན་བཞག་ན་ཡག་ས་རེད། ཡང་སྙན་ཚིག་གྱེར་འདོན་བཞག་ན་ཡག་ས་རེད། དེ་འདྲའི་འདྲ་བོ་ཅིག་སྒང་ལ་ཡང་ང་ཚོ་བསམ་བློ་བཏང་བྱས་གང་ཅི་མ་འོངས་པ་ ཨ་ནི་ཅིག་ད་གཞི་རིམ་བར་མ་དང་གོང་མའི་སློབ་ཕྲུག་ཙམ་མ་ཡིན་པ་བྱས་གཞི་རིམ་འོག་མའི་གི་སློབ་ཕྲུག་ལ་ཡང་སྡིངས་ཆ་འདི་འདྲ་པོ་ཅིག་བསྐྲུན་ཡས་ཀྱི་ང་ཚོ་ཏན་ཏན་འབད་བརྩོན་ཞུ་གི་ཡིན་ཟེར་ལབ་ནས་ཞུ་ཡས་ཡིན། ལགས་ལགས་སོ། བསྟན་འཛིན་རྡོ་རྗེ་ལགས་དུས་ཚོད་བཏང་ནས་ང་ཚོ་གི་བཅར་འདྲི་དང་ལེན་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་གནང་། དེ་རིང་བཅར་འདྲི་ཞུ་ཡས་དེ་ཙམ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན།